ཞོགས་པ་བདེ་ལེགས། ཨ་ཡ། ད་ང་ཚོ་ཁ་སང་འདི་མཚམས་དེ་འདི་རེད་བ། འོ་ད་རང་རིག་བཀག་ཡ་ཁ་ཐུག་འདི་རེད། སེམས་ཙམ་པ་རང་རིག་འདོད་པ་དེ་རང་རིག་བཀག་ཡ་ཁ་ཐུག་ད་རང་རིག་བཀག་དུས་ཡིན་ད། རང་རིག་བཀག་ཡོང་དུས་རྩ་བའི་ཐུག་ས་འདྲ་པོ་དེ་རང་བཞིན་གྱིས་གྲུབ་པ་ཟེར། ཤེས་པ་རང་བཞིན་གྱིས་གྲུབ་པ་ཟེར་ཅིག་ཁས་ལེན་གྱི་འདུག་བ། ཤེས་པ་རང་བཞིན་གྱིས་གྲུབ་པ་ཟེར་ཅིག་འོ་དེའི་ཐོག་ནས་དེ་ནས་རང་རིག་དང་ཁ་སང་སེམས་ཙམ་པ་གི་གཞན་དབང་ཟེར་ཅིག་བཞག་རེད་བ། གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ད་གཞན་དབང་ཤེས་པ་བདེན་གྲུབ་ཟེར་ཅིག་ཡོད་རེད་བ། འོ་ད་དེ་ཁས་ལེན་པས་ན། དེ་འདྲ་བའི་གི་ཤེས་པ། གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ད་ཤེས་པ་གཞན་དབང་ཤེས་པ་ཅིག་བཞག་ནས་ད་དེ་རྫས་གཉིས་ཀྱི་རང་རིག་ཅིག་ཡོད་རེད་ཟེར་ལབ་ཡོང་དུས་དེ་བཀག་གི་ཡོད་རེད་རོ། དེ་རྫས་གཉིས་ཀྱི་རང་རིག་ཅིག་ཡོད་རེད་ཟེར་ལབ་ཡོང་དུས་དེ་བཀག་པ་རེད། ད་རང་རིག་ཡོད་པ་ཡིན་ན་དེ་འདྲ་བའི་གི་གཞན་དབང་ཤེས་པ་དེ་གཉིས་ཀྱི་ཤེས་པ་ཁོ་རང་རྦད་དེ་མྱོང་བ་ཅིག་བཞག་པ་ཅིག་རེད། ད་མྱོང་བྱ་མྱོང་བྱེད་ཟེར་ཡ་ཅིག་གཅིག་མྱོང་བྱ་དང་གཅིག་མྱོང་བྱེད། རྣམ་པར་ཤེས་པ་དེ་ད་གི་ག་རེ་ཟེར་བ་ད། གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ད་གཞན་དབང་རྣམ་ཤེས་དེ་དེ་ནས་ཉམས་སུ་མྱོང་བའི་རང་རིག་ཅིག་བཞག་པས་ན་དེ་ནས་རྣམ་ཤེས་ཀྱི་རྣམ་ཤེས་མྱོང་བར་ཐལ་བའི་སྐྱོན་ཡོང་གི་འདུག་རྣམ་ཤེས་ཀྱི་རྣམ་ཤེས་མྱོང་བ་ཡིན་ན་དེ་ནས་གཅིག་གི་རྣམ་ཤེས་མྱོང་བ་ཟེར་ཡ་དང་རིག་པ་ཟེར་མཁན་དེ་བྱེད་པ་པོ་ཅིག་རེད། དེ་ནས་ཡུལ་གཅིག་དེ་གི་ཡུལ་དེ་ལ་བྱ་བ་རེད། བྱ་བ་ཡིན་དུས་ག་ལ་དེ་ནས་ག་རེ་ཟེར་བ་ད། རང་རིག་ཟེར་ཅིག་ཁས་ལེན་པ་ཡིན་ན་བྱེད་པ་པོ་དང་བྱ་བ་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་ཟེར། ད་རང་རིག་ཁས་ལེན་པ་ཡིན་ན་སྐྱོན་གཅིག་དེ་ཡོང་གི་འདུག་བྱེད་པ་པོ་ཟེར་དུས་ག་ལ་རིག་མཁན་དེ་བློ་དེ་ལ་བྱེད་པ་པོ་ཟེར་གྱི་ཡོད་རེད། དེ་ནས་རིག་སའི་ཡུལ་དེ་ལ་བྱ་བ་ཟེར་གྱི་ཡོད་རེད། ད་བྱ་བའམ་བྱ་བ་རིག་སའི་ཡུལ་དེ་ཡུལ་སྦྱོར་བ་དེ། རིག་སའི་ཡུལ་དེ་ཡུལ་དེ་ལ་རིག་སའི་ཡུལ་དེའི་རིག་མཁན་དེ་ལ་བྱེད་པ་པོ། དེ་ཡིན་དུས་ག་ལ་དེ་གཉིས་གཉིས་དེ་གཅིག་ཐལ་བའི་སྐྱོན་ཡོང་གི་འདུག་རིག་བྱ་རིག་བྱེད་གཅིག་ཉིད་ཐལ་བའི་རིག་བྱ་དང་རིག་བྱེད་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་བྱེད་པ་པོ་དང་བྱ་བ་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་དེ་གཉིས་གཉིས་དེ་བྱེད་པ་པོ་དང་བྱ་བ་གཉིས་གཅིག་ཏུ་འཛིན་པའི་འཛིན་པ་དེ་རིགས་པ་མ་རེད་གསུང་ཡག་གི་ད་རྩ་བ་དེ་ཁ་སང་དེ་ཡིན་པ། དེ་ཕྱིར་རང་རིག་ཡོད་པ་མ་ཡིན་ན། ཁྱོད་ཀྱི་གཞན་དབང་གང་གིས་འཛིན་པར་འགྱུར། བྱེད་པོ་ལས་དང་བྱ་བ་གཅིག་མིན་པས། དེ་གཉིས་གཅིག་ཏུ་འཛིན་པ་རིགས་མ་ཡིན་ཟེར། ད་དེ་ཐལ་འགྱུར་བས་ཕར་བཀག་གི་ཡོད། ད་རང་རིག་བཀག་ཡོང་དུས་ག་ལ་ད་རང་རིག་མི་འདུག་བ་ཟེར་བ་རེད་བ། རང་རིག་མེད་པ་ཡིན་ན་ད་གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ཤེས་པ། ཤེས་པ་གཞན་དབང་། ཤེས་པ་གཞན་དབང་དེ་རང་ངོས་ནས་གྲུབ་པ་དེ་ད་སུས་ཀྱིས་འཛིན་གྱི་རེད་ཟེར་གྱི་ཡོད་རེད་བ། འོ་ད་སུས་འཛིན་པ་རེད་དེ། འཛིན་བྱེད་ཀྱི་རང་རིག་ནི་མི་འདུག་བ་གཅིག་བྱས། གལ་ཏེ་ཁྱེད་རང་གིས་རང་རིག་ཁས་ལེན་པ་ཡིན་ན་བྱེད་པ་པོ་དང་བྱ་བ་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་འདུག་དེ་གཅིག་ཡིན་པ་ཁས་ལེན་དགོས་ཀྱི་རེད། དེ་གཅིག་ཡིན་པ་འཛིན་པ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ། དེ་གཉིས་གཅིག་ཏུ་འཛིན་པ་རིགས་མ་ཡིན་ཟེར་གི་ད་ཁ་སང་གི་མཚམས་འདི་བྱས། ད་དེ་རིང་དེ། གཞན་དབང་ཟེར་དེ་ཤེས་པ་གཞན་དབང་ཟེར་སྦྱོར་བ་ད་གཞན་དབང་ལབ་དུས་ག་ལ་ཤེས་པ་ཁོ་རང་རེད། རེད་བ། གཟུང་འཛིན་རྫས་གཞན་གྱིས་གྲུབ་པས་སྟོང་པའི་གི་ད་ཤེས་པ་བདེན་གྲུབ་ཅིག་བཞག་ཡོད་རེད་བ། འོ་དེ་འདྲ་བའི་སྟོང་པའི་གི་ཤེས་པ་གཞན་དབང་དེ་རང་ངོས་ནས་གྲུབ་པ་ཡོད་པ་ཡིན་ན་ཚད་མས་ཤེས་དགོས་རེད། ཚད་མས་མ་ཤེས་པའི་གི་ཤེས་པ་གཞན་དབང་རང་ངོས་ནས་གྲུབ་པ་ཅིག་ཡོད་པ་ཡིན་ན་ད་སྐྱོན་ག་རེ་ཡོང་དགོས་རེད་ཟེར་ན། ད་དེ་མ་རྩ་བ་སྐྱོར་བཞག་པ་འདི་རེད། རྩ་བ་མ་གསུངས་བཞག་པ་འདི་རེད་རེད་བ། གལ་ཏེ་སྐྱེ་བ་མེད་ཅིང་མ་ཤེས་པས། བདག་གཞན་གཞན་དབང་ངོ་བོ་དངོས་ཡོད་ན། གང་གིས་ན་དེ་ཡོད་པར་མི་རིགས་པ། གཞན་ལ་མོ་གཤམ་བུས་གནོད་ཅི་ཞིག་བྱ། ད་གཞན་དབང་ཟེར་དེ་ཁ་སང་ཡ་གི་མགོ་དེ་ལ་ཡ་ད་ང་ཚོ་བདག་ལས་མ་ཡིན་གཞན་ལས་མིན་ཟེར་གི་རྩ་ཤེས་ཀྱི་ཚིག་དེའི་ཁ་ཐུག་དེ་ལ་ཡ་མགོན་པོ་ཟླ་བ་གྲགས་པ་གིས་བདག་གི་བཀག་ཡ་དང་གཞན་གྱི་བཀག་ཡ་དང་གང་ག་འགྲོ་སོང་བ། ད་དེ་ཡིན་དུས་སྐྱེ་བ་གལ་ཏེ་སྐྱེ་བ་མེད་ཅིང་ཟེར་དུས་ག་ལ་བདག་སྐྱེ་མེད་པ་དེ་ད་ཁས་ལེན་གྱི་ཡོད་རེད་བ། ད་སེམས་བདག་བཅས་ཀྱི་རང་སྟེང་གི་བདག་སྐྱེ་མེད་པ་ཁས་ལེན་གྱི་ཡོད་རེད། ད་བདག་སྐྱེ་ཁས་ལེན་མཁན་དེ་བྱེ་བྲག་མ་གཏོགས་མེད་པ་རེད། བདག་སྐྱེ་ལབ་དུས་ག་ལ་ངོ་བོ་གཅིག་པའི་རྒྱུ་ལས་ངོ་བོ་གཅིག་པའི་འབྲས་བུ་སྐྱེ་བ་མེད་པ་དེ་ད་ཏག་ཏག་ཁས་ལེན་གྱི་ཡོད་རེད། སེམས་ཙམ་པས་ཁས་ལེན་གྱི་ཡོད་རེད། སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་རྣམ་གཞག་བཞག་ཡོང་དུས་ག་ལ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་བྱས་ནས་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཁས་ལེན་གྱི་ཡོད་རེད་བ། ཁས་ལེན་དུས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཟེར་ཡ་དེ་གཞན་དབང་ཟེར་ཡ་དེ་རྒྱུ་རྐྱེན་གྱིས་སྐྱེ་བ་ཅིག་ཁས་ལེན་གྱི་ཡོད་རེད། རང་གི་རྒྱུ་རྐྱེན་ལས་སྐྱེས་པ། རྟེན་འབྲེལ་གྱི་མཚན་ཉིད་དེ་དང་གཞན་དབང་དོན་གཅིག་ཡིན་ན་གཅིག་མ་རེད། དེ་ཡིན་དུས་ག་ལ་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་བ་ཁས་ལེན་གྱི་ཡོད་རེད། བྱས་ཡིན་ན་ཡང་རྒྱུ་འབྲས་གཉིས་ངོ་བོ་གཅིག་པ་ཁས་ལེན་མཁན་དེ་ཕྱི་རོལ་མ་གཏོགས་མེད་པ་ཡིན་དུས་སྐྱེ་བ་ངོ་བོ་ཉིད་མེད་པ་ཁས་ལེན་པ་བྱས། སྐྱེ་བ་ངོ་བོ་ཉིད་མེད་པ་ཁས་ལེན་གྱི་ཡོད་རེད། བྱས་ནས་གཞན་དབང་ཟེར་ཡ་ཅིག་ད་གཞན་སྐྱེ་ཟེར་ཡ་ཅིག་ཁས་ལེན་གྱི་ཡོད་རེད་བ། ད་གཞན་ལས་སྐྱེ་བ་ཟེར་དུས་ག་ལ་བདེན་པར་གྲུབ་པའི་རྒྱུ་ལས་བདེན་པར་གྲུབ་པའི་སྐྱེ་བ་ཁས་ལེན་ཡིན་དུས་ད་དེ་ཁས་ལེན་འགྲིག་གི་མི་འདུག་ཁས་ལེན་ཡོད་པ་ཡིན་ན་ཚད་མས་ཤེས་དགོས་ཀྱི་འདུག་ཚད་མས་མ་ཤེས་པའི་ཕྱིར་ཟེར་ད། རེད་བ། ཚད་མས་མ་ཤེས་པའི་ཕྱིར་ཟེར་བ་ད། ཚད་མ་ཟེར་ད་དེའི་ཁ་ཐུག་ལ་ཡང་ང་ཚོ་ཚད་འགོག་ཟེར་གྱི་དབུ་མའི་ནང་ལོགས་ལ་ ཚད་འགོག་ཟེར་གི་ད་ཕལ་ཆེར་དབུ་མ་ལྟ་ཡོང་དུས་ག་ལ་ཚད་མ་འགོག་ཚད། ད་ག་རེ་ཟེར། གྲུབ་མཐའ་འོག་མ་གི་ཚད་མ་དེ་བཀག་གི་ཡོད་རེད་བ། ཚད་མ་དེ་བཀག་ཡོང་དུས་ག་ལ། ད་ཚད་མ་དེ་ག་རེ་ཟེར། ད་ལུགས་དེ་ལ་ཡ་ཚད་མ་རང་ཡུལ་ལ་མི་བསླུ་བའི་རིག་པ་ཟེར། ཚད་མ་ཟེར་ལ་རེད་བ། ད་ཚད་མ་ཟེར་དེ་བསླུ་བ་མེད་པའི་ཚད་མ་གཅིག་གིས་མ་ཤེས་པ་ཡིན་ཙང་ཡོད་མ་རེད་ཟེར། ད་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་དེ་འགྲིག་གི་འདུག་ཅེས། ཡིན་ན་ཡང་གཞན་དབང་བདག་ལས་ག་ས་གཞན་ལས་སྐྱེ་བ་དེ། ཡོད་པ་དེ་ཚད་མས་ཤེས་ཀྱི་ཡོད་མ་རེད། ད་སེམས་ཙམ་པ་གིས་གཞན་སྐྱེ་ཁས་ལེན་གྱི་ཡོད་རེད་རོ། གཞན་ལས་སྐྱེ་བ་ཁས་ལེན་གྱི་ཡོད་རེད། ད་བདེན་པར་གྲུབ་པའི་རྒྱུ་ལས་བདེན་པར་གྲུབ་པའི་འབྲས་བུ་འབྱུང་བ་དེ་ཁས་ལེན་གྱི་ཡོད་རེད་བ། ཁས་ལེན་དེ་གཞན་སྐྱེ་ཡོད་པ་ཡིན་ན་དེ་འདྲའི་གི་ཚད་མ་གཅིག་གིས་ཤེས་དགོས་རེད། ཚད་མ་གཅིག་གིས་ཤེས་ཀྱི་མི་འདུག་བ། དེ་འདྲའི་གཅིག་གིས་གཞན་ལས་སྐྱེ་བའི་གི་རྒྱུ་གཅིག་ཡོད་པ་ཡིན་ན། གཞན་ལས་སྐྱེ་བའི་རྒྱུ་འབྲས་གཅིག་ཡོད་པ་ཡིན་ན་ད་ཚད་མས་ཤེས་དགོས་དུས་ཚད་མས་ཤེས་ཀྱི་མི་འདུག་ཟེར་བ། བདག་སྐྱེ་མེད་པ་དེ་ད་ཚད་མས་ཤེས་ཀྱི་ཡོད། ད་སེམས་ཙམ་པ་ཁོ་རང་ནང་ལོགས་ལ་བདག་སྐྱེ་མེད་པ་དེ་ཚད་མས་ཤེས་ཀྱི་ཡོད་རེད། དབུ་མ་པའི་ལུགས་ལ་བདག་སྐྱེ་མེད་པ་ཚད་མས་ཤེས་ཀྱི་ཡོད་རེད། ཡིན་ནའི། གཞན་ལས་སྐྱེ་བ་ཟེར་གི་གཞན་སྐྱེ་ཟེར་དེ་ཐལ་འགྱུར་བས་ཁས་ལེན་གྱི་ཡོད་མ་རེད་བ། ད་སེམས་ཙམ་པས་གཞན་སྐྱེ་ཁས་ལེན་གྱི་འདུག་གཞན་སྐྱེ་ཁས་ལེན་དུས་གཞན་ལས་སྐྱེ་བ་ཅིག་ཁས་ལེན་གྱི་འདུག་ག་རེ་ཟེར་བ། ད་རང་བཞིན་རང་ངོས་ནས་གྲུབ་པ་ཁས་ལེན་གྱི་འདུག་དེ་ནས་རང་ངོས་ནས་གྲུབ་པ་འཛིན་པའི་གཞན་སྐྱེ་ཟེར་ཅིག་ཡོད་པ་ཡིན་ན་ཚད་མས་ཤེས་དགོས་དུས་དེ་མ་ཤེས་པའི་ཕྱིར། ད་གལ་ཏེ་ཁྱེད་རང་གིས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་འབྱུང་བ་ཁས་ལེན་པ་ཡིན་ན་ཁྱེད་རང་གིས་ད། མོ་གཤམ་བུ་ཟེར་ཡ་ཅིག་ཡོད་པ་ཅིག་ཁས་ལེན་དགོས་བྱེད་ཀྱི་རེད་ཟེར། དངོས་གནས་བྱས་ན་ཁྱེད་རང་གི་ལུགས་ལ་མོ་གཤམ་བུ་ཡོད་མ་རེད་ཟེར་བ་རེད་བ། ད་སེམས་ཙམ་པའི་ལུགས་ལ་དེ་འདུག་གང་ཞེ་ན་དེ་ཡོད་པ་མི་རིགས་པ་ལབ་དུས་ག་ལ་ཁྱེད་རང་གི་ལུགས་ལ་ཡ། ཁྱེད་རང་གི་སེམས་ཙམ་པ་ཁྱེད་རང་གི་ལུགས་ལ་ཡ་མོ་གཤམ་བུ་མེད་པ་དེ་ཁས་ལེན་གྱི་ཡོད་རེད། མོ་གཤམ་བུ་བཞག་པ་ཡིན་ན་མི་རིགས་པ་དེ་ཁྱེད་རང་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་ད་ཁྱེད་རང་གི་གཞན་སྐྱེ་ཟེར་ཡ་ཅིག་གཞན་དབང་རང་ངོས་ནས་གྲུབ་པ་ཅིག་བཞག་པ་ཡིན་ན་དེ་ནི་མོ་གཤམ་བུ་ཅིག་ཁས་ལེན། མོ་གཤམ་བུ་ཁས་ལེན་པ་མ་ཟད་པའི་མོ་གཤམ་བུ་གཅིག་གིས་གཞན་གང་ཟག་གཞན་གཅིག་ལ་གནོད་པ་བྱེད་པ་ཡོད་པ་ཁས་ལེན་དགོས་བྱེད་ཀྱི་རེད། དེ་ཁས་ལེན་གྱི་རེད་པས་ཟེར་ད་ཕར་བཏང་གི་ཡོད་རེད་རོ། རེད་བ། དཔེ་བཀོད་ནས། མོ་གཤམ་བུ་ཁྱེད་རང་ཁས་ལེན་མི་རིགས་པ་དེ་ཁྱེད་རང་གི་རྣམ་གཞག་ནང་ལོགས་ལ་གཞུང་ནང་ལ་བཤད་ཀྱི་ཡོད་རེད་ཅེས། མོ་གཤམ་བུ་དེ་རི་བོང་རྭ་དང་དེ་ཚོ་མེད་པའི་གི་མཚན་གཞི་བཞག་གི་ཡོད་རེད། ཡིན་ན་ཡང་ད་ཁྱེད་རང་གི་གཞན་ལས་སྐྱེ་བའི་གི་ད་གཞན་དབང་རང་ངོས་ནས་གྲུབ་པ་ཅིག་ཁས་ལེན་པ་ཡིན་ན་དེ་ཚོ་ཡང་ཁས་ལེན་པའི་ཐོག་ནས་དེ་ནས་བུ་ཅིག་བཞག་མོ་གཤམ་གྱི་བུ་ཅིག་བཞག་དེ་གིས་གཞན་ལ་གནོད་པ་བྱེད་པ་ལ་སོགས་པ་གི་རྣམ་གཞག་དེ་ཚོ་ཁས་ལེན་དགོས་བྱེད་ཀྱི་རེད་ཟེར་གི། འོ་ད་དེ་མོ་གཤམ་བུ་མེད་པ་ནང་བཞིན་གཞན་དབང་རང་གི་སྐྱེ་བ། གཞན་དབང་རང་གི་སྐྱེ་བ་ཡོད་མ་རེད་ཟེར། གཞན་ལས་ག་རེ་ཟེར། གཞན་དབང་རང་ངོས་ནས་གྲུབ་པའི་སྐྱེ་བ་ཡོད་མ་རེད་གསུང་གོ། རང་ལུགས་ཀྱིས་དེ་ཕར་སྒྲུབ་ཀྱི་ཡོད་རེད་བ། འོ་དེ་དེ་རེད། དེ་བྱས། ད་དེ་གི་རྩ་བ་དེ་ནང་གཉིས་ཀ་རྩ་བ་དེའི་ནང་ལོགས་ལ་བདག་སྐྱེ་བཀག་གི་ཡོད་རེད། གཞན་སྐྱེ་བཀག་གི་ཡོད་རེད། སྤྱིར་བཏང་ད་བདག་སྐྱེ་དེ་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་གཞན་སྐྱེ་དེ་ཁས་ལེན་ཙང་གཞན་སྐྱེ་བཀག་པའི་སྟོབས་ཀྱིས་བདག་སྐྱེ་ཡང་ཤུགས་ཀྱིས་བཀག་འགྲོ་གི་འདུག་བ། དེ་བྱས། དེ་ནས་དེའི་གཞུག་གུ་ལ་ཡ། དེ་ནས་ག་རེ་གསུངས་འདུག་གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན། ཀུན་རྫོབ་པ་ཡི་རྒྱུ་ནི་གང་ཞིག་འགྱུར། གཞན་གྱིས་བརྟགས་ན་རྫས་ལ་ཆགས་པ་ཡི། འཇིག་རྟེན་བྲལ་བའི་རྣམ་གཞག་ཀུན་ཀྱང་བརླག་ད་དེ་ཡིན་དུས་ག་ལ། ད་སེམས་ཙམ་པ་གིས་འདྲེ་ལབ་པས་ན་གཞན་དབང་ཟེར་ཡ་དེ། གཞན་དབང་རང་ངོས་ནས་གྲུབ་པ་ཟེར་ཡ་དེ། ཀུན་རྫོབ་པའི་གི་འཁྲུལ་པའི་གི་རྒྱུ་རེད་ཟེར་ཅིག་ཀུན་རྫོབ་པའི་འཁྲུལ་པའི་རྒྱུ་དེ་ལ་ད་གན་ཅིག་ག་རེ་ཟེར། ཀུན་རྫོབ་པའི་འཁྲུལ་པའི་གི་རྒྱུ་ལ་ཡ་གཞན་དབང་རང་ངོས་ནས་གྲུབ་པ་བཞག་པས་ན། བཞག་གི་རེད་ལབ་པས་ན་དེ་འགྲིག་གི་མ་རེད་ཟེར། ཀུན་རྫོབ་འཁྲུལ་པའི་ངོ་བོ་ཟེར། འཁྲུལ་པའི་རྒྱུ། ད་འཁྲུལ་རྒྱུ་ཡོང་ཡ་ཅིག་ཡོད་རེད་བ། འཁྲུལ་རྒྱུ་ཡོང་ཡ་ད་ང་ཚོ། འཁྲུལ་ཤེས་སྐྱེ་ཡ་ཅིག་ཡོད་རེད་བ། འཁྲུལ་ཤེས་སྐྱེ་ཡ་ཅིག་ཡོད་རེད་བ། འཁྲུལ་ཤེས་སྐྱེ་ཡ་གི་རྒྱུ་འདྲ་པོ་དེ་གཞན་དབང་རང་ངོས་ནས་གྲུབ་པ་ཡོད་པ་ཡིན་ཙང་འཁྲུལ་ཤེས་སྐྱེ་གི་རེད་ཟེར་ཡ་ཅིག་ལབ་པས་ན། དེ་རྒྱུ་ལ། འཁྲུལ་ཤེས་སྐྱེ་ཡ་གི་ད་ཀུན་རྫོབ་པའི་གི་འཁྲུལ་ཤེས་སྐྱེ་ཡ་གི་རྒྱུ་དེ་ལ་ཡ་གཞན་དབང་རང་ངོས་ནས་གྲུབ་པ་བཞག་གི་རེད་ཟེར་ལབ་པས་ན་ད་དེ་བཞག་མ་རེད། ཡོང་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། འཁྲུལ་ཤེས་ག་རེ་ཟེར། ཀུན་རྫོབ་པའི་འཁྲུལ་པའི་གི་ད་འཁྲུལ་པའི་གི་རྒྱུ་ལ་ཡ་གཞན་དབང་རང་ངོས་ནས་གྲུབ་པ་ཡོད་པ་མ་ཡིན་ཏེ། དེ་རྒྱུ་མ་ཡིན་ཏེ། རྒྱུ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གཞན་དབང་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་པའི་ཕྱིར་ཟེར། ད་རང་ལུགས་ཀྱིས་དེ་ཕར་བཀག་གི་ཡོད་རེད། ད་ཁོ་རང་གི་བསམ་ཚུལ་འདྲ་པོ་བཀོད་ནས་རེད་བ། འཁྲུལ་ཤེས་ཟེར་ཡ་ཅིག་ཀུན་རྫོབ་པའི་འཁྲུལ་པའི་རྒྱུ་ཟེར། འཁྲུལ་རྒྱུ་ཟེར་ཅིག་ཡོད་རེད་བ། ད་ང་ཚོར་འཁྲུལ་རྒྱུ་མང་པོ་ཅིག་ཡོང་གི་རེད། འཁྲུལ་རྒྱུ་མང་པོ་ཡོད་བསྡད་པ་དེ། ཤེས་པ་ཁོ་རང་གཞན་དབང་ཁོ་རང་རང་ངོས་ནས་གྲུབ་པ་ཡོད་པ་ཡིན་ཙང་དེ་ནི་ཀུན་རྫོབ་པའི་ངོ་ལ་ཡ་ད་འཁྲུལ་རྒྱུ་མང་པོ་ཅིག་ཡོང་ཡ་དེ་ཤེས་པའམ་དུས་ཚོད་གཞན་དབང་རང་ངོས་ནས་གྲུབ་པ་ཡོད་པ་ཡིན་ཙང་དེའི་ཆ་ནས་འཁྲུལ་རྒྱུ་སླེབས་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་ལབ་པས་ན་ད་ཕར་འགལ་བ་རེད། དེ་མི་རིགས་པར་ཐལ། གཞན་དབང་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་པ་མ་ཡིན་པའི་ཕྱིར་ཟེར། གཞན་དབང་ཟེར་ཡ་དེ་གཞན་དབང་ཅུང་ཟད་དུ་ཡང་རང་ངོས་ནས་གྲུབ་པ་ཡོད་པ་མ་ཡིན་པའི་ཕྱིར་ཟེར་དུས་ག་ལ་ཚིག་གི་རྐང་པ་གཉིས་དེ་རེད་རོ། ཚིག་རྐང་པ་དང་པོ་གཉིས་དེ། དང་པོ་གཉིས་དེ་གིས་གང་ཚེ་གཞན་དབང་ཅུང་ཟད་ཡོད་མིན་ན། ཀུན་རྫོབ་པ་ཡི་རྒྱུ་ནི་གང་ཞིག་འགྱུར་ཟེར་ལ་རེད་བ། ད་གཞན་དབང་ཟེར་ཡ་དེ་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་པ་ཡིན་དུས་ག་ལ་ཀུན་རྫོབ་པའི་གི་འཁྲུལ་པའི་རྒྱུ་དེ་ག་འདྲ་བཞག་གི་རེད་ཟེར་གྱི་རེད་བ། ཀུན་རྫོབ་པའི་འཁྲུལ་པའི་རྒྱུ་དེ་ལ་གཞན་དབང་རང་ངོས་ནས་གྲུབ་པ་རེད་ལབ་ཡོང་དུས་ག་ལ་དེ་ཡོད་མ་རེད་པ། གཞན་དབང་ཁོ་རང་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་པ། མེད་པ་ཡིན་དུས་ག་ལ་ཀུན་རྫོབ་འཁྲུལ་པའི་རྒྱུ་ལ་ཡང་གཞན་དབང་རང་ངོས་ནས་གྲུབ་པ་ཟེར་ཡ་དེ་ཡོང་ཤེས་མ་རེད་གསུང་ཡ་དེ་བྱས། དེ་ནས་དེ་གཞུག་ལ་ཚིག་རྐང་གཉིས་ཕྱི་མ་གཉིས་པོ་གིས་གཞན་གྱི་ལྟར་ན་རྫས་ལ་ཆགས་པ་ཡིས། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག་ཟེར་གི། ད་གཞན་གྱི་ལྟར་ན་ཟེར་དུས་ད་བརྟག་དཔྱད་རེ་བྱས་ཡོང་དུས་ག་ལ་ཁྱེད་རང་གིས་སེམས་ཙམ་པ་ཁྱེད་རང་གིས་ག་རེ་བཀག་གི་ཡོད་རེད་ན་ཕྱི་རོལ་དོན་དུ་གྲུབ་པ་བཀག་གི་ཡོད་རེད། རེད་བ། ཕྱི་རོལ་དོན་དུ་གྲུབ་ཀྱི་མི་འདུག་ཟེར་བཀག་གི་ཡོད་རེད། བཀག་གི་ཡོད་དུས་ག་ལ་ད་དེ་འདྲས་བཀག་པ་ཡིན་ན་འཇིག་རྟེན་གྱི་ཐ་སྙད་གང་ག་བརླག་འགྲོ་གི་རེད། རེད་བ། ཕྱི་རོལ་གྱི་དོན་མ་གྲུབ་པ་ཡིན་ན་ད་ཅིག་གི་ཁྱེད་རང་གིས་འདི་ལ་དོ་རྫས་ལ་ཆགས་པ་ཟེར་བྱས་རོ། རྫས་ལ་ཆགས། རྫས་ལ་ཆགས་ནས་དེའི་ད་རྫས་ལ་ཆགས་པའི་དབང་གིས་དེ་ནས་ལས་དཀར་ནག་བསགས་ཡ་ལ་སོགས་པ་དེ་ཚོ་གི་རྣམ་གཞག་དེ་ཚོ་གང་ག་ལ་བརླག་འགྲོ་གི་རེད། གཞན་གྱི་ལྟར་ན་རྫས་ལ་ཆགས་པ་ཡིས། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག། ཕྱི་རོལ་དོན་དུ་གྲུབ་པ་བཀག་པ་ཡིན་ན། རེད་བ། ཕྱི་རོལ་དོན་དུ་གྲུབ་པ་ཟེར་བྱེད་ཀྱི་རྣམ་གཞག་དེ་བཀག་པ་ཡིན་ན། ཕྱི་རོལ་གྱི་དངོས་པོ་ཅིག་ལ་ཡང་ཆགས་པ་སྐྱེས། ཆགས་པ་སྐྱེས་ནས་དེའི་དབང་གིས་ལས་བསགས་ཟེར་སྦྱོར་བ། ལས་བསགས་ནས་དེ་ནས་བདེ་སྡུག་གི་རྣམ་གཞག་མང་པོ་ཞིག་ཡོང་ཡ་དེ་ཚོ་གང་ག་ལོ། རྣམ་གཞག་དེ་ཚོ་གང་བརླག་པ་ཆགས་འགྲོ་གི་རེད། ཕྱི་རོལ་བཀག་པ་ཡིན་ན། ཕྱི་རོལ་དོན་དུ་གྲུབ་པ་ཟེར་ཅིག་ཡོད་མ་རེད་ཟེར་ལབ། ཕྱི་རོལ་དོན་དུ་གྲུབ་པ་ཟེར་ཅིག་གི་གྲུབ་པ་ཡོད་མ་རེད་ཟེར། ཕྱི་རོལ་དོན་དུ་གྲུབ་པ་བཀག་བསྡད་པ་ཡིན་ན་འཇིག་རྟེན་གྱི་རྣམ་གཞག་གང་ག་མང་པོ་ཅིག་བརླག་འགྲོ་གི་ཡོད་རེད། ད་དེ་འདྲ་གསུང་གི་ཡོད། ད་དེ་ཐལ་འགྱུར་བ་གིས་ཕར་བཀག་གི་ཡོད་རེད། ཁྱེད་རང་གིས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་མི་འདུག། ཕྱི་རོལ་དོན་དུ་གྲུབ་པ་ཁས་མ་ལེན། ཤེས་པ་བདེན་པར་གྲུབ་པ་ཁས་ལེན་དུས་འགྲིག་གི་མི་འདུག། ཤེས་པ་བདེན་པར་གྲུབ་པ་ཁས་ལེན་པས་ན་དེའི་སྐོར་ལ་ཡང་བཀག་ཡ་དེ་ད་བཀག་པ་དེ་རྩ་བ་སྔོན་མ་དེ་ཚོ་བྱས། ད་ཕྱི་རོལ་དོན་དུ་གྲུབ་པ་བཀག་པས་ན་རྣམ་གཞག་གི་འཇིག་རྟེན་གྱི་གྲགས་པའི་གི་རྣམ་གཞག་མང་པོ་ཅིག་བརླག་འགྲོ་ཡ་དང་མེད་པ་ཆགས་འགྲོ་གི་འདུག། རེད་བ། ད་འཇིག་རྟེན་ནང་ལོགས་ལ་ཡོད་རེད་བ། འཇིག་རྟེན་ནང་ལོགས་ལ་ཕ་གི་གི་ཕྱི་རོལ་གྱི་གཟུགས་གཞན་དབང་གི་གཟུགས་དངོས་པོ་ཡོད་རེད་བ། ད་དངོས་པོ་གཟུགས། དངོས་པོ་གི་གཟུགས་དེ་ཚོ་ལ་དཔེ་དེ་ཆགས་པ་སྐྱེས། ཆགས་པ་སྐྱེས་པ་ལ་བརྟེན་ནས་དེའི་དབང་གིས་ལས་བསགས་ནས་ལས་བསགས་ནས་དེ་ནི་བདེ་སྡུག་འབྲས་བུ་མང་པོ་ཅིག་འབྱུང་གི་རེད་ཟེར་ཅིག། ད་འཇིག་རྟེན་ནང་ལོགས་ལ་ཡང་གྲགས་པའི་གི་རྣམ་གཞག་མང་པོ་ཡོད་རེད་བ། རེད་བ། ཡང་ང་ཚོ་དཔེར་ན་འཇིག་རྟེན་གྱི་ཚོང་པ་འདྲ་བོ་ཡིན་ནའི་འདྲ། ཞིང་པ་འདྲ་བོ་ཡིན་ནའི་འདྲ། ཕ་གི་གི་ཕྱི་ལོགས་ཡ་ཕྱི་ལོགས་ཀྱི་དངོས་པོ་ཡོད་བསྡད་ཡག་གི་དེ་ཚོ་ལ་ཡ་ཅིག་གི་ཡིད་དུ་འོང་བ་དེ་ཚོ་ལ་ད་ཅིག་གི་ཆགས་ནས་དེའི་གི་དོན་དུ་དེ་ནས་དཀའ་ལས་མང་པོ་བརྒྱབ་བྱས་ནས་དེ་ནས་འབྲས་བུ་དོན་དུ་འབྲས་བུ་སྒྲུབ་ཡ་ལ་རྩོལ་བ་བསྟེན་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་གང་ག་ལ་བརླག་འགྲོ་གི་ཡོད་རེད། འཇིག་རྟེན་གྲགས་པའི་རྣམ་གཞག་ཀུན་ཀྱང་བརླག། ད་དེ་གི་དེ་གསུངས་ཡོད་རེད། དེ་ཡིན་དུས་དེའི་རྩ་བ་དེ་གི་འཇིག་རྟེན་ནང་ལོགས་ལ་གྲགས་ཚོད་དེ་ཁས་ལེན་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། འཇིག་རྟེན་གྲགས་པའི་ངོ་ལ་གྲུབ་བསྡད་པ་དེ་ཁས་ལེན་དགོས་ཀྱི་ཡོད་རེད། འཇིག་རྟེན་གྲགས་པའི་ངོ་ལ་ག་རེ་ཟེར་ན་ཕྱི་རོལ་གྱི་དངོས་པོ་ཅིག་བཞག། ཕྱི་རོལ་གྱི་དངོས་པོ་བཞག་ནས་དེ་ནས་ཚུལ་དེ་ཆགས་པ་སྐྱེ་ཡ་དང་ཚུལ་དེ་ཤེས་པ་སྐྱེ་ཡ་ཅིག་ཡོད་པ་ཅིག་འཇིག་རྟེན་པའི་རྣམ་གཞག་ནང་ལོགས་ལ་ཡོད་རེད། དེ་རྦད་དེ་ཁྱེད་རང་གིས་ལབ་པ་ནང་བཞིན་བྱས་པས་ན་དེ་ཚོ་གང་ག་བརླག་འགྲོ་གི་འདུག་བ་ཟེར་གྱི་རེད་བ། ཕྱི་རོལ་ད་སེམས་ཙམ་པ་གིས་ཕྱི་རོལ་གྱི་དངོས་པོ་དེ་ནང་རྣམ་ཤེས་དང་བག་ཆགས་ཀྱི་སྟོབས་ཀྱིས་ཕར་གྲུབ་པ་རེད་ལབ་ཡོང་དུས་ག་ལ་འཇིག་རྟེན་པ་ཚོ་གིས་ཕར་ཕྱོགས་དངོས་པོ་ཅིག་བཞག་ནས་དེ་ལ་ཡང་དམིགས་ནས་དེ་ནས་ཚུལ་དེ་ཤེས་པ་སྐྱེ་བ་ཅིག་ཆགས་པ་སྐྱེ་བ་ཅིག་ཤེས་ཀྱི་འདུག་བ། འོ་ད་དེ་ཚོ་གང་ག་བརླག་འགྲོ་གི་རེད། ཕྱི་རོལ་བཀག་པས་ན་འཇིག་རྟེན་གྱི་རྣམ་གཞག་གང་ག་བརླག་འགྲོ་གི་རེད་གསུང་ཡ་དེ་བྱས། རྩ་བ་དེ་བྱས་རེད་བ། རྩ་བ་དེ་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་རྩ་བ་དེ་ཚིག་རྐང་བཞི་འདྲ་བོ་ཞིག་མཉམ་དུ་ལབ་པ་ཡིན་ན། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ལས་དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་སྒྲུབ་ཡུལ་མེད་གསུངས་བཞག། ད་རྩ་བ་འདིའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་སེམས་ཙམ་པའི་གི་ལྟ་བ་དེ་ལྟ་བ་ཕུལ་དུ་ཕྱིན་པ་ཅིག་ཆགས་ཡོད་མ་རེད། ད་ལྟ་བ་དེ་གནས་སྐབས་ཀྱི་ད་ཅིག་གི་གདུལ་བྱ་སེམས་ཙམ་པ་རྣམས་རྗེས་སུ་བཟུང་བའི་ཆེད་དུ་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་མ་གཏོགས་སངས་རྒྱས་ཀྱི་དགོངས་པ་མཐར་ཐུག་གི་ལྟ་བ་དེ་མ་ཡིན་པ། ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་སུས་བཀྲལ་ཡོད་རེད་ཟེར། ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ག་ནས་ལེན་དགོས་ལབ་ན། སློབ་དཔོན་ཀླུ་སྒྲུབ་ཀྱི་ད་གཞུང་ལུགས་ལ་བརྟེན་ནས། དེ་ནས་དབུ་མའི་གི་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་ལྟ་བ་གཏན་འབེབས་བྱེད་དགོས་རེད་མ་གཏོགས། སེམས་ཙམ་པའི་གི་ད་ཐོགས་མེད་སྐུ་མཆེད་ཀྱི་དེའི་ནང་ལས་ཐོགས་མེད་ཀྱིས་མར་བཀྲལ་བཞག་རྒྱུ་གི་སེམས་ཙམ་པའི་ལྟ་གྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་དེ་ནས་གཅིག་གི་ཐར་པ་ཐོབ་ཡ་ཅིག་ཡོད་མ་རེད་གསུང་ཡ་ཅིག། ད་ཐར་པ་ཐོབ་ཡ་གི་གཞུང་ག་པར་བལྟ་དགོས་རེད་ལབ་ན། གཞུང་གང་ལ་བརྟེན་ནས་ཐར་པ་ཐོབ་ཡ་གི་རྒྱུ་བཙལ་དགོས་ལབ་ན། ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བཙལ་དགོས་རེད། རེད་བ། ཀླུ་སྒྲུབ་ཀྱི་གཞུང་ལ་མ་ཡིན་པའི་གི་ད་ཅིག་གི་ཐར་པ་ཐོབ་ཡ་ཅིག་དང་ཅིག་གི་ཉོན་མོངས་ཀྱི་རྩ་བ་ཞི་བ་བྱེད་ཡ་གི་ཐབས་ཤེས་འདྲ་བོ་ཅིག་མེད་པ་རེད་གསུང་ཡ་ཅིག་རེད་བ། མེད་པ་རེད་གསུང་ཡ་ཅིག་དེ་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། ད་ལྟ་རེད་བ། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་མ་བརྟེན་པར་བྱས། སེམས་ཙམ་པའི་གཞུང་ལུགས་ཁོ་ན་ལ་བརྟེན་བྱས་ནས་དེ་ནས་ཡང་ཐར་པ་ཐོབ་པ་ཞིག་དང་དེ་འདྲ་ཡོད་རེད་ཟེར་ཡོད་མ་རེད། དེ་དག་མེད་པ་ཡིན་ཙང་ཕྱི་རོལ་གྱུར་ལ་ཞེན་པའི་མཐའ་མེད་དོ་གསུང་ཡ་རེད་བ། ད་དེ་རེད། ཕྱི་རོལ་གྱུར་ལ་ཞེན་པའི་མཐའ་མེད་དོ་ཟེར་དུས། ད་ཅིག་གིས་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལས་ལོགས་སུ་ཅིག་གཞུང་ལ་བརྟེན་ནས་དེ་ནས་ཅིག་གིས་ག་རེ་ཟེར་བ་རེད་ད། ཆགས་ཞེན་དོར་ཡག་གི་ཐབས་དེ་ཡོད་མ་རེད། ཆགས་པ་དང་ཞེ་སྡང་གཉིས་དོར་ཡག་གི་ཐབས་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བསྟན་གྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་ནས་ཐབས་དང་ག་རེ་ཟེར་ཆགས་ཞེན་གཉིས་དོར་ཡག་གི་ཐབས་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་ཅིག་གིས་ཆགས་ཞེན་གང་ག་ད་དེ་ལ་བརྟེན་ནས། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་པའི་གི་ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ལ་བརྟེན་ནས་དེ་ནི་ཆགས་ཞེན་ཅིག་གི་བྲལ་ནས་དེ་ནི་ཐར་པའི་གོ་འཕང་ཟེར་ཡ་ཅིག་ཐོབ་ཡ་ཡོད་རེད། དེ་ཐོབ་ཀྱི་ཡོད་རེད་མ་གཏོགས་དེ་ལས་གཞན་པའི་གི་གཞུང་ལུགས་ན་མེད། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་སྒྲུབ་ཡུལ་མེད། ཏག་ཏག་རེད་བ། དེ་དག་ཟེར་ད་དེ་དངོས་སྨྲ་བ་དེ་ཚོ་གིས་ཀུན་རྫོབ་ཀྱི་རྣམ་གཞག་འཇོག་སྟངས་དེ་ག་འདྲས་བཞག་པ་ཟེར་ན་རང་ངོས་ནས་གྲུབ་པ་བཞག་ཡོད་རེད་བ། རང་ངོས་ནས་གྲུབ་པ་བཞག་ཡོང་དུས་ག་ལ་ད་སློབ་དཔོན་ཀླུ་སྒྲུབ་ཀྱིས་བདེན་པར་མེད་པ་བཤད་བཞིན་འཇོག་གི་ལྟ་བ་དེ་ལས་ཉམས་བསྡད་ཡོད་རེད། རེད་བ། བདེན་པར་མེད་པ་ཟེར་ཡ་ཅིག་ཀུན་རྫོབ་ཀྱི་ཆོས་བདེན་པ་ཡོད་མ་རེད་ལབ་ཡ་ཅིག་ལ་དེ་ནས་དངོས་སྨྲ་བ་རྣམས་ཀྱིས་ཀུན་རྫོབ་ཀྱི་ཆོས་བདེན་པ་ཡོད་རེད། རང་ངོས་ནས་གྲུབ་པ་ཡོད་རེད་ལབ་ཡོང་དུས་ག་ལ་ད་སློབ་དཔོན་ཀླུ་སྒྲུབ་ཀྱིས་བདག་མེད་པ་སྟོན་པའི་གི་གཞུང་དེ་ལས་ཕར་ཉམས་པ་རེད། དེ་ལས་ཉམས་པའི་ཐར་པ་སྒྲུབ་ཡུལ་མེད་ཟེར་དུས་ག་ལ། དེ་འདྲའི་ཅིག་གི་ལྟ་ཚུལ་དེ་ཉམས་བསྡད་པ་ཡོད་དེ། ལྟ་ཚུལ་དེ་ཉམས་བསྡད་པ་དེ་ལ་ཡང་ཉམས་པ་སོར་ཆུད་མ་བྱས་པ་བྱས་ནས་ཐར་པ་སྒྲུབ་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། རང་ངོས་ནས་གྲུབ་པ་གཞན་པ་ཅིག་སྐྱེས་པའི་ཐོག་ནས་ཐར་པ་སྒྲུབ་པའི་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་ག་ལ་ད་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་ཕར་བཏང་དགོས་ཀྱི་ཡོད་རེད། རང་ངོས་ནས་གྲུབ་པ་འཛིན་པའི་བློ་བཏང་པའི་ཐོག་ནས་དེ་ནས་ཐར་པ་ཐོབ་པའི་ཅིག་ཡོད་རེད་མ་གཏོགས། རང་ངོས་ནས་གྲུབ་པ་གཅིག་གི་གཞན་པ་དེ་ཡོད་པའི་ཐོག་ནས་དེ་ནས་ཐར་པ་སྒྲུབ་པའི་ཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་གསུངས་པ་རེད་བ། དེ་ཡིན་དུས་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་གི་གཤམ་དེ་ལ་ཡང་ད་རྗེ་རིན་པོ་ཆེ་ཁོ་རང་གིས་བཀའ་འདྲི་གནང་བཞིན་དྲི་བ་བཀོད་ནས། བདག་ནི་སུའི་རྗེས་སུ་འབྲང་དགོས་རེད། ཀླུ་སྒྲུབ་དང་ཐོགས་མེད་གཉིས་གང་གི་རྗེས་སུ་འབྲང་དགོས་རེད་ཟེར་ན་ཐོགས་མེད་ཀྱི་རྗེས་སུ་འབྲང་དགོས་རེད་གསུངས་ཡོད། ག་ས་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་དགོས་རེད་གསུང་ཡག་གི་ད་རྩ་བའི་ཚིག་ཅིག་ཡོད་བ། འཛམ་གླིང་མཁས་པའི་རྒྱན་གྱུར་འདི་རྣམས་ཀྱི། ལེགས་བཤད་ཀུན་ལ་སྙིང་ནས་མི་གུས་ཀྱང་། མཚན་འཛིན་རྨི་ལྟས་ཐམས་ཅད་འཇིག་བྱེད་པའི། ཟླ་བ་ལས་འོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་འདི་ཚེར་འཆི་བའི་ཚེ། སངས་རྒྱས་བསྐྱངས་ཀྱི་བསྟན་པའི་ལམ་མཐོང་། སངས་རྒྱས་བསྐྱངས་ཀྱི་བསྟན་པའི་ལམ་མཐོང་ནས། ཀླུ་སྒྲུབ་ལུགས་བཟང་གཙོ་བོ་མི་འཛིན་སུ། གསུང་ཡ་ཅིག་རྗེ་རིན་པོ་ཆེ་ཁོ་རང་རང་གིས་ཁོ་རང་ལ་ཡང་དྲི་བ་དྲིས། དྲི་བ་དྲིས་ནས་ལན་འདེབས་དེ་དེ་འདྲ་གསུངས་ཡོད་རེད་བ། ད་ང་གིས་འཛམ་གླིང་མཁས་པ་གི་བས་འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར་ཅིག་ནམ་རྒྱུན་ཡོངས་གྲགས་ཀྱི་ཅིག་ཡོད་རེད་བ། འོ་ད་དེ་ཚོ་གི་གཞུང་ལུགས་དེ་ཚོ་ལ་ཡང་གུས་པ་ཡོད། དགའ་པོ་ཡོད། གུས་ཞབས་ཡོད། ཡིན་ན་ཡང་ད་གུས་ཞབས་ཡོད་རེད་ཅེས་ཡིན་ན་མཐའ་གཅིག་ཏུ་དེ་ལ་བརྟེན་ནས་ཅིག་གི་ག་རེ་ཟེར་རེད། མཚན་འཛིན་གྱི་རང་ངོས་ནས་གྲུབ་པ་རེད་ཟེར། དཔེར་ན་ཀླུ་སྒྲུབ་ག་རེ་ཟེར་ཐོགས་མེད་སྐུ་མཆེད་ལ་སོགས་པའི་གི་ད་གཞུང་མང་པོ་ཡོད་རེད། དེ་ནས་རྒན་ག་རེ་ཟེར་བ་དེ། དབུ་མ་རང་རྒྱུད་པའི་ལུགས་ཀྱི་སློབ་དཔོན་ལེགས་ལྡན་འབྱེད་དང་ཞི་བ་འཚོ་ཡབ་སྲས་དང་ལེགས་ལྡན་འབྱེད་ཡབ་སྲས་ལ་སོགས་པའི་གཞུང་ལུགས་མང་པོ་ཅིག་ཡོད་རེད། དེ་ཚོའི་གཞུང་ལུགས་དེ་ཚོ་ལ་གུས་ཞབས་ཡོད། དགའ་པོ་ཡོད། ཡིན་ན་ཡང་དེ་ཚོའི་གཞུང་ལུགས་ལ་བརྟེན་ནས་རང་ངོས་ནས་གྲུབ་པ་འཛིན་པའི་བློ་ཟེར་ཡ་དེ་ལྡོག་ཐབས་ཁོ་རང་མི་འདུག་ད་རང་ངོས་ནས་གྲུབ་པ་འཛིན་པའི་བློ་ལྡོག་ཐབས་དེ་གང་གི་ནང་ལ་གསུངས་ཡོད་རེད་ཟེར་ན། ཟླ་བ་གྲགས་པའི་གཞུང་ལུགས་ལ་གསུངས་བཞག་ཟླ་བ་གྲགས་པའི་གཞུང་ལུགས་ལ་བརྟེན་ནས་དེ་ནས་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་རྦད་དེ་མཐའ་གཅིག་ཏུ་ཕར་ལྡོག་ཐུབ་ཀྱི་འདུག་རེད་བ། རང་ངོས་ནས་གྲུབ་པ་རེད་བསམ་པའི་བློ་དེ་ཕར་ལྡོག་ནས་རང་ངོས་ནས་མ་གྲུབ་པ་འཛིན་པའི་བློ། རང་ངོས་ནས་མ་གྲུབ་པ་རེད་བསམ་པའི་ལྟ་བ་དེ་ཀླུ་སྒྲུབ་གཞུང་ལུགས་ཀྱི་རྗེས་སུ་འབྲང་མཁན་སློབ་དཔོན་ཟླ་བ་གྲགས་པའི་གཞུང་ལུགས་ལ་བརྟེན་ནས་སྐྱེ་གི་འདུག་དེ་ཡང་གཞུང་ལུགས་དེ་དཔེ་གསལ་བར་བྱེད་ཡག་གི་ད་ཅིག་གི་བློ་སྐྱེད་འདྲ་པོ་ཕར་རྒྱས་པར་བྱེད་ཡག་དེ། སངས་རྒྱས་བསྐྱངས་ཀྱི་གཞུང་ལུགས་ལ་བརྟེན་ནས་ཡང་རྒྱས་པར་ཅིག་ཕྱེ་ཡོང་གི་འདུག་དེ་འདྲ་ཡིན་ཙང་ད་ཀླུ་སྒྲུབ་ཀྱི་གཞུང་ལུགས་གཞུང་འཛིན་འཛིན་མཁན་དེ་སུའི་རྗེས་སུ་འབྲངས་ནས་ཀླུ་སྒྲུབ་ཀྱི་གཞུང་འཛིན་དགོས་ཟེར་ན། སློབ་དཔོན་ཀླུ་སྒྲུབ་ཟླ་བ་གྲགས་པ་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ལ་བརྟེན་ནས་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་གཙོ་བོ་འཛིན་དགོས་ཀྱི་རེད་ཟེར་ཅིག་གསུངས་འདུག་བ། དེ་ནང་བཞིན་བྱས་ནས། དེ་ནང་བཞིན་བྱས་ནས་ད་ལྟ་འདི་མགོན་པོ་ཟླ་བ་གྲགས་པ་གིས་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་མ་བརྟེན་པ་བྱས། སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་མ་ཡིན་པའི་གི་ཐོགས་མེད་སྐུ་མཆེད་དང་ད་དེ་འདྲ་ཞིག་གི་ད་ཅིག་གི་ལེགས་ལྡན་འབྱེད་དང་། འོ་ད་ཞི་འཚོ་ཡབ་སྲས་ལ་སོགས་པའི་གཞུང་དེ་ཚོ་ལ་བརྟེན་ནས་དེ་ནས་མཐར་འཛིན་པའི་གི་བློ་དེ་དོར་ཐུབ་ཡོད་མ་རེད་གསུངས་ཡོད། ད་རེད་བ། དོར་ཐུབ་ཀྱི་མ་རེད། ད་དེ་དོར་བར་བྱེད་པ་ལ་ངེས་པར་དུ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་གི་ད་རྩ་བ་དེ་རེད། རེད་བ། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞེན་པའི་མཐའ་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་སྒྲུབ་ཡུལ་མེད། དེ་བྱས། དེ་ནས་དེའི་གཞུག་ལ་ཡང་བདེན་པ་གཉིས་ཟེར་གི། བདེན་པ་གཉིས་ཀྱི་རྣམ་གཞག་ནང་ལོགས་ལ་ཡང་ད་ཐབས་དང་ཐབས་བྱུང་སྐད་ཆ་བཤད་ཡ་དེ་རེད་བ། ཐབས་ག་རེ་རེད། ཐབས་བྱུང་ག་རེ་རེད་ཟེར་ཅིག་ཡོད་ར། བདེན་པ་གཉིས་ཟེར་གྱི་འདུག་གཞི་བདེན་པ་གཉིས། གཞི་བདེན་པ་གཉིས་དེ་ཐབས་བྱུང་བཤད་ཡོང་དུས། རྣམ་གཞག་བཤད་ཡོང་དུས་དེ་གསུངས་འདུག་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ཐབས་བྱུང་གྱུར་པར་སྟེ། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པས། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པས། དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞུགས་ས། བྱས་ཙང་ད་ཐབས་ཐབས་བྱུང་གི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ཀུན་རྫོབ་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། དོན་དམ་གྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད་བ། དང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་ཐམས་ཅད་བདེན་མེད་མ་གསུངས་པ་ཅིག་ཀུན་རྫོབ་ཀྱི་རྣམ་གཞག་མང་པོ་གསུང་གི་འདུག་བ། ཀུན་རྫོབ་རྣམ་གཞག་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཀུན་རྫོབ་ཀྱི་རྣམ་གཞག་ཡག་པོ་ཅིག་ཧ་གོ་བས་ན་ད་འདི་རང་བཞིན་གྱིས་མེད་པའི་གི་གནས་ལུགས་འདི་ཤེས་ཐུབ་ཡ་ཅིག་ཡོང་གི་རེད་བ། ཀུན་རྫོབ་ཀྱི་རྣམ་གཞག་གང་ཡང་མ་ཤེས་པ་ཡིན་ན་དོན་དམ་གྱི་རྣམ་གཞག་གང་ཡང་ཤེས་ཐུབ་ཀྱི་མེད་པ་ཡིན་དུས་ག་ལ་དང་པོ་ཀུན་རྫོབ་ཀྱི་རྣམ་གཞག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་ལ་སོགས་པ་གི་ད་ཀུན་རྫོབ་ཀྱི་ཆོས་མང་པོ་ཞིག་གསུངས། རེད་བ། གསུངས་ནས་དེ་རང་བཞིན་མེད་རང་བཞིན་མེད་རང་བཞིན་མེད་གསུངས་ཡོང་འདུག་བ། དཔེར་ན་བཅོམ་ལྡན་འདས་ཀྱིས་མདོ་བརྒྱད་སྟོང་པ་དང་ད་ད་ལྟ་སྐབས་སུ་བསྡུས་ཤོས་འདྲ་བོ་དེ་ཤེས་རབ་སྙིང་པོ་རེད། ཤེས་རབ་སྙིང་པོ་ནང་ལོགས་ལ་ད་ཅིག་གི་འཕགས་པ་སྤྱན་རས་ཀྱིས་མར་གསུངས་ཡོང་དུས་ག་ལ་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ན་ཕུང་པོ་ལྔ་ངོ་སྤྲོད་གནང་ཡོང་འདུག་བ། ཕུང་པོ་ལྔ་པོ་རེད་བ། ཕུང་པོ་ལྔ་པོ་དེ་ཀུན་རྫོབ་བདེན་པ་ཆགས་བསྡད་ཡོད་རེད། ཐ་སྙད་བདེན་པ་རེད་བ། ཕུང་པོ་ལྔ་པོ་ཐ་སྙད་བདེན་པ་དེའི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་བྱས། ཤེས་པ་བྱས་པ་ལ་བརྟེན་ནས་དེ་རང་བཞིན་གྱིས་མེད་པ་ཤེས་དགོས་དུས་ག་ལ་ཀུན་རྫོབ་བདེན་པ་ཟེར་ཡ་དེ་ཐབས་བྱས་རེད་བ། དོན་དམ་བདེན་པ་རྟོགས་ཡ་གི་ཐབས་འདྲ་བོ་དེ་ཆགས་བསྡད་ཡོད་རེད་ད། རེད་བ། ཀུན་རྫོབ་བདེན་པ་ཐབས་སུ་གྱུར་པ་དང་ཟེར་དུས་ཐབས་ཟེར་དུས་ག་ལ་གཞིའི་སྟོང་གཞི་ཆོས་ཅན་ཀུན་རྫོབ་ཀྱི་ཆོས་དེ་ཚོ་ཡག་པོ་ཞིག་མགོ་ཚོས་པ་ཡིན་ན་དེ་ལ་བརྟེན་ནས་གནས་ལུགས་དོན་དམ་བདེན་པ་ཤེས་ཐུབ་ཀྱི་ཡོད་པ་ཡིན་ཙང་ཀུན་རྫོབ་བདེན་པ་ཐབས་དོན་དམ་བདེན་པ་ཐབས་བྱུང་ཟེར་དེ་འདྲ་བཞག་གི་ཡོད་རེད་བ། དོན་དམ་བདེན་པ་ཐབས་བྱུང་རེད་བ། ཀུན་རྫོབ་བདེན་པ་ཐབས་དང་དོན་དམ་བདེན་པ་ཐབས་བྱུང་བ། ད་ཕྲ་བར་སྦྱར་བས་ན་ཀུན་རྫོབ་བདེན་པ་ཟེར་དེ་རྟེན་འབྲེལ་ལ་སྦྱར། དོན་དམ་བདེན་པ་ཟེར་དེ་ཐབས་བྱུང་རེད་ལབ་དུས་རྟེན་འབྲེལ་བདེན་མེད་རྟེན་འབྲེལ་ལ་བརྟེན་ནས་བདེན་མེད་རྟོགས་ཀྱི་ཡོད་པ་ཡིན་ཙང་དེ་གའི་ཆ་ནས་ཡང་ཀུན་རྫོབ་བདེན་པ་ཐབས་དང་དོན་དམ་བདེན་པ་ཐབས་བྱུང་ཟེར་ཡང་དེ་འདྲས་སྦྱར་གྱི་ཡོད་ས་རེད། རེད་བ། ང་ཚོས་དོན་དམ་བདེན་པ་རྟོགས་པ་ལ་ངེས་པར་དུ་རྟེན་འབྲེལ་རྟོགས་དགོས་རེད་གསུང་ཡ་བྱེད་བ། རྟེན་འབྲེལ་ཟེར་དེ་ཀུན་རྫོབ་བདེན་པའི་ཆ་ཅིག་རེད་བ། བརྟེན་ནས་བྱུང་བ་ཟེར་ཡ་གི་རྟེན་འབྲེལ་གྱི་རྣམ་གཞག་དེ་ཀུན་རྫོབ་ཀྱི་ཆ་ཅིག་རེད་བ། འོ་ད་དེ་ལ་བརྟེན་ནས་དོན་དམ་གྱི་རྣམ་གཞག་རྟོགས་ཀྱི་ཡོད་པ་ཡིན་ཙང་ཀུན་རྫོབ་བདེན་པ་ཐབས་དོན་དམ་བདེན་པ་ཐབས་བྱུང་ཟེར་གཅིག་བཞག་ནས་འགྲིག་འདུག་བ། ད་གཙོ་བོ་མཐར་ཐུག་རྣམ་གཞག་མཐར་ཐུག་འགྲོ་ས་དེ་དེ་རེད། ཡིན་ནའི་སྤྱིར་བཏང་ད་ལྟ་ཀུན་རྫོབ་བདེན་པ་ཐབས་དོན་དམ་བདེན་པ་ཐབས་བྱུང་ཟེར་དུས་ག་ལ་ཀུན་རྫོབ་བདེན་པ་ཟེར་དུས་སྤྱིར་བཏང་ཐ་སྙད་དུ་ཡོད་བསྡད་པའི་གི་ཆོས་དེ་ཚོ་རྣམ་གཞག་དེ་ཚོ་ཡག་མ་ཤེས་པ་གནས་ལུགས་དོན་དམ་བདེན་པ་ཤེས་ཡ་ཡོད་མ་རེད་བ། དཔེར་ན་ང་ཚོ་ཤེས་རབ་སྙིང་པོ་ན་ཡོད་པ་ནང་བཞིན་བྱས་ནས་གཟུགས་སྟོང་པའོ་ཟེར་དུས་ཨ་ལས་གཟུགས་མ་ཤེས་པ་གཟུགས་སྟོང་པ་ཤེས་ཀྱི་མ་རེད་བ། གཟུགས་ཤེས་དགོས་རེད་བ། གཟུགས་ཟེར་ཡ་དེ་ག་རེ་ཤེས་དགོས་རེད་བ། འོ་གཟུགས་ཤེས་པ་ལ་དེ་ནི་གཟུགས་སྟོང་པའོ་ཤེས་ཀྱི་རེད་བ། འོ་དེ་འདྲས་གསུངས་ཡོད་ས་རེད། དེ་གཉིས་ཀྱི་རྣམ་གཞག་གང་ཡང་མ་ཤེས་པས་ཟེར་དུས། དེ་གཉིས་ཀྱི་རྣམ་གཞག་གང་ཡང་མ་ཤེས་མཁན་གཅིག་གིས། ཀུན་རྫོབ་བདེན་པ་ག་རེ་རེད་དོན་དམ་བདེན་པ་ག་རེ་རེད་དེ་གཉིས་རྣམ་དབྱེ་འབྱེད་མ་ཤེས་མཁན་མི་གཅིག་ལ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞུགས་ཟེར་དུས་རྣམ་རྟོག་ལོག་པའི་ལམ་ངན་ཞུགས་ལབ་དུས་ག་ལ་དེ་ནི་ཕྱིན་ཅི་ལོག་གི་ལྟ་བའི་གི་ལམ་ལ་ཞུགས་ཀྱི་རེད། ད་དེ་གཉིས་ཀྱི་རྣམ་གཞག་ཡག་པོ་ཤེས་དགོས་ཀྱི་ཡོད་རེད་ད། རེད་བ། དེ་ཡིན་དུས་ག་ལ་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་དུས་ག་ལ་དེ་གཉིས་ཀྱི་རྣམ་གཞག་དེ་དཔེ་གལ་ཆེན་པོ་གསུང་གི་ཡོད་རེད་བ། ད་དེ་གཉིས་ཀྱི་རྣམ་གཞག་ཡག་པོ་ཤེས་དགོས་འདུག་བ། དང་པོ་དེ་བདེན་པ་གཉིས་ཀྱི་རྣམ་གཞག་ཡག་པོ་དེ་དང་པོ་ཀུན་རྫོབ་ཀྱི་རྣམ་གཞག་གང་འདྲ་ཞིག་རེད། རེད་བ། སྤྱིར་བཏང་ང་ཚོ་ཀུན་རྫོབ་དོན་དམ་ཟེར་དུས་ག་ལ་ག་རེ་རེད། ཀུན་རྫོབ་ཟེར་ཡ་དེ་སུའི་ངོ་ལ་ཀུན་རྫོབ་རེད། དོན་དམ་ཟེར་ཡ་དེ་སུའི་ངོ་ལ་དོན་དམ་རེད། འོ་ད་དེ་འདྲས་ཀྱི་རྣམ་དབྱེ་ཡག་པོ་ཞིག་ཤེས་པས་ན་དེ་ནས་ཅིག་གི་ཕྱིན་ཅི་ལོག་གི་ལྟ་བའི་གི་ཕྱོགས་ལ་ཡ་མི་འགྲོ་ཡ་ཅིག་དེ་གཉིས་ཀྱི་རྣམ་དབྱེ་མ་ཤེས་པ་ཡིན་དུས་དོན་དམ་དང་ཀུན་རྫོབ་ཀྱི་རྣམ་གཞག་དེ་ཡག་པོ་ཞིག་མ་ཤེས་པ་ཡིན་དུས་དེ་ནས་ལོག་པའི་ལམ་ལ་འགྲོ་ཡ། རྣམ་རྟོག་ལོག་པ་ཟེར་དུས་ཕྱིན་ཅི་ལོག་བློ་མ་ཡིན་པ་ཅིག་ལ་རེད་བསམ་པའི་གི་བློ་ཕྱིན་ཅི་ལོག་གི་ལམ་ངན་པ་དེ་ཕྱོགས་ལ་ཞུགས་ཀྱི་རེད། ད་དེ་གསུངས་འདུག་དེ་ནས་དེ་བྱས་དེ་ནས་ག་རེ་རེད་ད། དེ་ནས་དེ་ཞུ་གི་འདུག་ན། འོ་ད་དེ་སེམས་ཙམ་པ་ལ། སེམས་ཙམ་པ་ལ་བཀག་པའི་གཞུང་གཅིག་དེ་སླེབས་ཀྱི་འདུག་རོ། ཁྱོད་ཀྱིས་ཇི་ལྟར་ཁྱོད་ཀྱི་གཞན་དབང་དངོས་འདོད་ལྟར། ཀུན་རྫོབ་ཀྱང་ནི་བདག་གིས་ཁས་མ་བླངས། འབྲེལ་ཕྱིར་མེད་ཀྱང་དེ་དག་མེད་དོ་ཞེས། ག་རེ་ཟ། འབྲེལ་ཕྱིར་དེ་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོ་ཞེས་བདག་གིས་སྨྲ་བར་བྱེད། ད་དེ་ཡིན་དུས་གཞན་དབང་། སེམས་ཙམ་པ་ཁྱོད་རང་གི་ངོ་ལ་ཡང་གཞན་དབང་རང་ངོས་ནས་གྲུབ་པ་ཟེར་ཅིག་ཁས་ལེན་གྱི་ཡོད་རེད་བ། གཞན་དབང་རང་ངོས་ནས་གྲུབ་པ་ཅིག་ཡོད་རེད། གཞན་དབང་རང་ངོས་ནས་གྲུབ་པ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ཡིན་དུས་ག་ལ་ཁྱོད་ཀྱི་དངོས་འདོད་ལྟར། ཀུན་རྫོབ་ཀྱང་བདག་གིས་ཁས་མི་བླངས་གསུང་ཡ་ཅིག་འདུག་གཞན་དབང་རང་ངོས་ནས་གྲུབ་པ་ཁྱེད་རང་གིས་འདོད་ཀྱི་ཡོད་རེད། དེ་ཡིན་དུས་ངས་སློབ་དཔོན་ཟླ་བ་གྲགས་པ་ང་རང་གི་ལུགས་ཟེར་ནས་མི་འདུག་དབུ་མ་པའི་ལུགས་ལ་བྱས་པས་ན་ཀུན་རྫོབ་ཏུ་ཡང་ཡོད་མ་རེད་ཟེར་ཏེ། ཐ་སྙད་དུ་ཡང་ད་གཞན་དབང་རང་ངོས་ནས་གྲུབ་པ་ཡོད་མ་རེད། ཤེས་པ་རང་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ཁས་ལེན་གྱི་ཡིན། ད་དེ་ལ་ཡང་སློབ་དཔོན་ལེགས་ལྡན་འབྱེད་དང་ཞི་འཚོ་ཡབ་སྲས་ལ་སོགས་པ་དེ་ཚོ་ག་རེ་དོན་དམ་དུ་ཡོད་མ་རེད། རང་ངོས་ནས་གྲུབ་པ་རེད་ཟེར་ཡང་དབྱེ་བ་ཕྱེ་བསྡད་དུས་ད་དེ་ཡང་བཀག་གི་ཡོད་རེད། རེད་བ། ཀུན་རྫོབ་ཀྱང་ནི་བདག་གིས་ཁས་མ་བླངས་ཟེར་ཡ་གི་རང་རྒྱུད་པ་དང་ཐལ་འགྱུར་བ། རང་རྒྱུད་པ་གི་སློབ་དཔོན་དེ་ཚོ་ཡང་རྣམ་གཞག་དེ་དེ་འདྲ་བཀག་ཡོང་གི་འདུག་བ། རང་རྒྱུད་པ་གི་སློབ་དཔོན་ལེགས་ལྡན་འབྱེད་ལ་ཆ་བཞག་པས་ན་རང་ངོས་ནས་གྲུབ་པ་ཡོད་རེད། རེད་བ། དོན་དམ་དུ་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་དབྱེ་བ་ཕྱེ་བསྡད་ཡོད་རེད་བ། དེ་ཡང་བཀག་གི་ཡོད་ས་རེད། དེ་ཡིན་དུས་ག་ལ་གཞན་དབང་སེམས་ཙམ་པ་ཁྱོད་རང་གིས་གཞན་དབང་རང་ངོས་ནས་གྲུབ་པ་ཁས་ལེན་པ་དེ་ངེད་ཀྱི་ལུགས་ལ་ཀུན་རྫོབ་ཀྱང་ཐ་སྙད་དུ་ཡང་ཁས་ལེན་གྱི་མ་རེད། ཨ་ནི་ག་འདྲ་སེ་ཁས་ལེན་གྱི་ལབ་ན། འབྲས་བཅས་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོ་ཞེས་བདག་གིས་སྨྲ་བར་བྱེད། ང་རང་གིས་ཁས་ལེན་ཡ་དང་སྨྲ་བ་བྱེད་ཡ་དེ་ག་འདྲ་སེ་སྨྲ་གི་ལབ་ན། འབྲས་བུ་དང་རྒྱུ་དང་འབྲས་བུའི་རྣམ་གཞག་ཅེས་བཤད་རེད་བ། ད་རྒྱུ་དང་འབྲས་བུའི་རྣམ་གཞག་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་འབྱུང་གི་རེད་ཟེར་ཡ་དེ་རྒྱུ་འབྲས་ཀྱི་རྣམ་གཞག་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། མ་བརྟགས་མ་དཔྱད་པའི་ཚེ་ད་རྒྱུ་དང་འབྲས་བུའི་རྣམ་གཞག་རང་ངོས་ཡོད་པ་དེ་ཁས་ལེན་གྱི་ཡིན། ཁས་ལེན་གྱི་ཡིན། རེད་བ། མགོན་པོ་ཟླ་བ་གྲགས་པ་ཁོ་རང་གི་དགོངས་པ་ལ་ཡང་ག་རེ་ཡོད་རེད་ཟེར་ན། རྒྱུ་འབྲས་ཀྱི་རྣམ་གཞག་ཡོད་པ་དེ་ཐ་སྙད་དུ་ཡོད་པ་དེ་ཁས་ལེན་གྱི་ཡིན། རང་ངོས་ནས་མེད་པ་དེ་ཁས་ལེན་གྱི་ཡིན། རང་ངོས་ནས་ཡོད་མ་རེད་ཟེར་ཁས་ལེན་གྱི་ཡིན། ཐ་སྙད་དུ་ཡོད་རེད་བསམ་པའི་བསམ་ཚུལ་དེ་ད་ཅིག་གི་ཁས་ལེན་གྱི་ཡོད་རེད། ཁས་ལེན་པའི་ཐོག་ནས་འཇིག་རྟེན་པའི་ངོ་ལ་མར་བཤད་ཡོང་དུས་ནས། འཇིག་རྟེན་པ་ལ་བཤད་ཡོང་དུས་ནས་ག་རེ་བཤད་ཀྱི་རེད་ལབ་ན། རང་ངོས་ནས་གྲུབ་པ་ཡོད་མ་རེད། ཐ་སྙད་དུ་ཡོད་རེད། ཐ་སྙད་དུ་ང་ཚོ་བྱ་སྤྱོད་བྱེད་ཡ་ཡོད་རེད། བེད་སྤྱོད་བྱེད་ཡ་ཡོད་རེད་ཟེར་ལབ་ཀྱི་རེད་ཟེར་སྨྲ་བར་བྱེད་ཀྱི་ཡིན། རེད་བ། ད་སྨྲ་བར་བྱེད་ཀྱི་རེད་ཟེར། ད་དེ་ཡིན་དུས་སེམས་ཙམ་པ་གིས་རང་ངོས་ནས་གྲུབ་པ་ཡོད་པ་དེ་བཀག་གི་ཡོད་རེད་བ། རང་ངོས་ནས་གྲུབ་པ་ཀུན་རྫོབ་ཏུ་ཡང་ཁས་ལེན་གྱི་མ་རེད། ཨ་ནི་ཡོད་ནི་ཡོད་རེད། ཡོད་སྟངས་དེ་ག་རེ་ཟེར་ན། ཀུན་རྫོབ་ཏུ་ཡོད་པ། ཐ་སྙད་ཀུན་རྫོབ་ཏུ་ཡོད་པ། དོན་དམ་དུ་མེད་པ། ག་རེ་ཟེར་ཅིག་གི་བདེན་པར་མེད་པ། རང་བཞིན་གྱིས་མེད་པ། འོ་དེ་འདྲའི་གི་རྣམ་གཞག་ཕྱེ་བའི་ཐོག་ནས་རང་ཉིད་ཡང་ཁས་ལེན་འདི་བྱས་ནས་གཞན་ལ་ཡང་འདི་བཤད་ཀྱི་ཡིན་གསུངས་རེད། དེ་ནས་ད་དེ་ནས་མར་རྩ་བ་གཅིག་ཞུས། དེ་ནས་བཞག་ཤོག་རོ། དེ་ནས་ག་རེ་ཟེར། ཇི་ལྟར་ཕུང་པོ་སྤངས་ནས་ཞི་གྱུར་པ། དགྲ་བཅོམ་རྣམས་ལ་ཡོད་པ་མིན་དེ་ལྟར། དེ་བཞིན་འཇིག་རྟེན་ལ་ཡང་མི་སྣང་དེ། འཇིག་རྟེན་ལས་ཀྱང་ཡོད་ཅེས་བདག་མི་སྨྲ་ཟེར། ད་ཇི་ལྟར་ག་རེ་ཟེར། སེམས་ཙམ་པ་ཁྱོད་རང་གི་ལུགས་ལ་དགྲ་བཅོམ་པ་སྐུ་ཚེ་མྱ་ངན་ལས་འདས་པས་ན་ཕུང་པོ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད་བ། ད་སེམས་ཙམ་པ་གིས་དགྲ་བཅོམ་པ་ཡོད་རེད་བ། དགྲ་བཅོམ་ཉན་རང་དགྲ་བཅོམ་པ་ལ་སོགས་པ་མྱ་ངན་ལས་འདས་པ་དེའི་ཚེ་ན་ཕུང་པོ་རྒྱུན་ཆད་འགྲོ་གི་རེད། ད་རྒྱུན་ཆད་ཟེར་གྱི་རེད། ད་ཕུང་པོ་ཡོད་མ་རེད་ཟེར་གྱི་རེད། ད་སེམས་ཙམ་པ་དེ་ལ་ཡང་རྣམ་བདེན་རྫུན་གཉིས་སྐད་ཆ་བཤད་ཡོང་དུས་རྒྱུན་ཆད་པ་དང་མ་ཆད་པ་གཉིས་སྐད་ཆ་བཤད་དགོས། ད་ལྟ་དེ་རྒྱུན་ཆད་མ་ཆད་སྐད་ཆ་ཡིན་ས་མ་རེད། དགྲ་བཅོམ་པ་སྐུ་ཚེ་འདུ་བྱེད་བཏང་འགྲོ་དུས་ཕུང་པོ་ཡོད་མ་རེད། ཕུང་པོ་ཡོད་པ་དེ། ཕུང་པོ་སྔར་ཡོད་པ་དེ་མེད་པ་ཆགས་སོང་དུས་ཡོད་མ་རེད་ཟེར་ལབ་ཀྱི་ཡོད། མེད་པ་ནང་བཞིན་རེད། ཡོད་མ་རེད་བ། དེ་ནང་བཞིན་བྱས་ནས་འཇིག་རྟེན་ན་མེད་པ་ཅིག་ངས་ཡོད་ཅེས་སྨྲ་གི་མ་རེད། རེད་བ། ཕུང་པོ་མེད་པ་ཅིག་ལ་ཡོད་ཅེས་ལབ་ཀྱི་མི་འདུག་བ་ཟེར་བ། ཕུང་པོ་མྱ་ངན་ལས་འདས་པ་ན། སྐུ་ཚེ་འདུ་བྱེད་བཏང་འགྲོ་དུས་ཕུང་པོ་འགགས་སོང་རེད་བ། ཕུང་པོ་འགགས་ནས་དགྲ་བཅོམ་པ་དེ། ཅིག་གིས་ད། སེམས་ཙམ་རྣམ་རྫུན་པ་ལ་ཆ་བཞག་ན་ཕུང་པོ་གི་རྒྱུན་འདྲ་པོ་ཅིག་འགྲོ་བསྡད་ཡོད་མ་གཏོགས་ཕུང་པོ་ཁོ་རང་རགས་པ་དེ་ཚོ་མར་འགག་ཚར། འགག་པ་ཅིག་ལ་ཡོད་རེད་ཟེར་ལབ་ཀྱི་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་འཇིག་རྟེན་ན་མེད་པ་ཅིག་ལ་ངས་ཡོད་ཅེས་ལབ་ཀྱི་ཡོད་མ་རེད། འཇིག་རྟེན་ན་ཡོད་པ་ཅིག་ལ་ངས་མེད་པ་ལབ་ཀྱི་མ་རེད། དེ་ཡིན་དུས་ག་ལ་དེ་གཉིས་དབྱེ་བ་ཕྱེ་ནས་བཤད་ཀྱི་རེད། འཇིག་རྟེན་ན་མེད་པ་ཅིག་ལ་ངས་ཡོད་ལབ་ཀྱི་མེད། འཇིག་རྟེན་ན་ཡོད་པ་ཅིག་ལ་ངས་མེད་ལབ་ཀྱི་མ་རེད། ད་ག་འདྲ་རེད་ཟེར་ན་འཇིག་རྟེན་ན་ཡོད་པ་དེ་རང་བཞིན་གྱིས་མེད་ཡོད་རེད་ཟེར་བཤད་ཀྱི་རེད། འཇིག་རྟེན་ན་མེད་པ་ཅིག་ལ་ངས་ཡོད་རེད་ཟེར་ལབ་ཀྱི་མ་རེད། དེ་འདྲ་ཡིན་ཙང་འཇིག་རྟེན་ལ་ཡང་མི་སྣང་དེ་བཞིན་ཏེ། འཇིག་རྟེན་ལས་ཀྱང་ཡོད་ཅེས་བདག་མི་སྨྲ། རེད་བ། བྱས་ཙང་ད། འཇིག་རྟེན་ན་ཡོད་པ་དེ་ཡོད་པར་བཤད། མེད་པ་དེ་མེད་པར་བཤད་དགོས་རེད་མ་གཏོགས་མེད་པ་ཅིག་ལ་ཡོད་བཤད་པས་ན་འགལ་བ་རེད། རེད་བ། ཡོད་པ་ཅིག་ཡོད་མ་རེད་ཟེར་ལབ་པས་ན་འགལ་བ་རེད། ད་ཡོད་པ་དང་མེད་པ་ཟེར་ཡ་དེ་ག་འདྲ་ཅིག་ཡོད་ལབ་ན། ད་དེའི་སྐབས་ལ་ཡང་ཡོད་པ་གཉིས་མེད་པ་གཉིས་ཀྱི་རྣམ་གཞག་ཡག་པོ་ཤེས་དགོས་རེད། ད་ཡོད་པ་གཉིས་དང་མེད་པ་གཉིས། ཡོད་པ་གཉིས་ལབ་དུས་རང་ངོས་ནས་ཡོད་པ། ཐ་སྙད་དུ་ཡོད་པ། མེད་པ་གཉིས་ལབ་དུས་རང་བཞིན་གྱིས་མེད་པ། ཐ་སྙད་དུ་མེད་པ། དེ་གཉིས་རྣམ་གཞག་ཡག་པོ་ཤེས་པའི་ཐོག་ནས་དེ་ནས་ངོ་སྤྲོད་བྱེད་ཀྱི་གསུང་དགོས་རེད་བ། ངོ་སྤྲོད་བྱེད་ཀྱི་ཡོད་རེད་བ། ད་འཇིག་རྟེན་ནང་ལོགས་ལ་ཡང་དཔེར་ན་མེད་པ་ཅིག་རེད་བ། དཔེར་ན་འཇིག་རྟེན་ནང་ལོགས་ལ་མོ་གཤམ་བུ་ཟེར་ཡོད་མ་རེད་བ། འཇིག་རྟེན་ནང་ལ་ཡོད་མ་རེད་བ། མེད་པ་ཅིག་ལ་མོ་གཤམ་བུ་ཡོད་ལབ་ན། འགལ་འདུ་ཆགས་ཀྱི་འདུག་བ། དེ་ནས་ཉེ་བར་ལེན་པའི་དགྲ་བཅོམ་པ་སྐུ་ཚེ་འདུ་བྱེད་བཏང་ཚར་བ་ཅིག་ལ་ཕུང་པོ་ཡོད་ལབ་ན་འགལ་འདུ་ཆགས་ཀྱི་འདུག་བ། འོ་དེ་ཚོ་རེད། དེ་མེད་པ་བཤད་པ་ནང་བཞིན་འཇིག་རྟེན་ན་མེད་པ་དེ་མེད་པ་བཤད། རེད་བ། འཇིག་རྟེན་ན་ཡོད་པ་དེ་ཡོད་པ་བཤད་དགོས་རེད། ད་ཡོད་པ་བཤད་ཡ་དེ་མིང་ཙམ་བརྡ་ཙམ་རེད་བ། ཐ་སྙད་དུ་ཡོད་ཙམ་ཅིག་རེད་མ་གཏོགས་ཡུལ་སྟེང་ན་ཡོད་པ་ཅིག་བཤད་ཀྱི་མ་རེད། འོ་ད་དེ་རྩ་བ་འདི་བར་དུ་བཞག་རོགས།